རེད་ཟེར་བ་དེ་འདྲས་གསུངས་འདུག་རེད་བ། དེ་ཟེར་རེད་དྲན་གི་རེད་བ། དེ་ཡིན་གཅིག་མིན་གཅིག་ཧ་གོ་གི་ནོ་བ། དེ་ནས་གཞུང་བཟང་གཅིག་ན་ཚིག་རིང་མི་དེ་རུ་ཆ་སང་དེ་སེམས་ནང་བཞུགས་བ་ལ་འོ་དེ་བཟོས་དྲན། ཁ་ནང་སྨོན་ལམ་བརྗོད་རན་ལ་འོ་དེ་བཟོས་དེ་རེད། ཉན་པ་བཤད་དེ་རན་ལ་འོ་དེ་བཤད་དེ་རེད། ད་འོ་སེམས་ནང་བསམ་བློ་འཁོར་རན་ལ་ཚིག་རིང་མི་གཅིག་དེ་རུ་ཆ་བསམ་བློ་འཁོར་དེ་རེད། དེ་ནས་ལུས་ངག་ཡིད་གསུམ་གྱི་ཡིད་ཟེར་བ་དེ་འགོ་བརྩམས་རེད། དེ་ནས་ཚིག་ཐུང་རེ་འགྲོ་ཡ་སྐད་ཆ་བཤད། དེ་ནས་ཚིག་ཐུང་རེ་འགྲོ་ཡ་གི་ལུས་ཀྱི་ཡིད་ར་ཡིད། ཚིག་ཐུང་རེ་འགྲོ་ཡ་གི་དེ་ནས་སེམས་ནང་བསམ་བློ་གཏོང་བ་ནི་རིགས་ཅིག་ཡོད་དེ་གི་འདུག་བ། འོ་དེ་ཚོ་ལ་ཅང་འདང་མ་རེད། འོ་དེ་ཚོ་ཟེར་ནས་ད་ཚིག་རིང་པོ་དགོས་དགོས་ཡོད་ན་ཚིག་རིང་པོ་དགོས་ཡ་གི་ཡིད་ཟེར་བ་དེ་འགོས་ནས་འགོ་བཙུགས། ཚིག་ཐུང་རེ་འགྲོ་ཡ་དགའ་པོ་ཅིག་ལོ་ཟ། ག་འདྲ་རེད་ཟེར་ན་དེ་ནས་ཨ་ཁ་ར་ནས་ནས་ཚོ་འདྲ་མི་འདྲ་པོ་མང་པོ་ཅིག་ནང་ཡོང་གི་འདུག་སྤྱིར་བཏང་ནད་རིགས་44་དེ་ཡང་པ་དུས་སུ་ན་རླུང་མཁྲིས་བད་ཀན་སོགས་ནང་དུས་སུ་ད་མང་པོ་ཞིག་བཟོས་དྲན། འོ་དེ་ཟེར་ནས་དྲན་ཨ་ཁ་ར་ནས་ནས་ཚོ་ནང་ཁེ་ལོ་དྲན་པ་ཆོ་ལ་འཇུ་རན་ལ་དེ་ནས་ཁེ་ལོ་སེ་བ་ཟ་ཅི་དེ་ད་པར་ཁྲི་བདུན་གྱི་ཚེ་ཡོད་དགུ་ཅི་ཟླ་བ་མི་ར་ནི་བཀའ་བཞི་ཡ་སོ་དུ་ལྷོང་ག་ས་ག་ལྷོང་འོ་ནི་འདྲི་བྱས་ནས་ཐོ་ཤི་གཏོང་གི་དེ་ལ་ག་རེ་མཛོ་པ་ཤི་མི་འཇུ་ཤི་ཤི་འཇུ་ཤི་དུ་སྐུ་ཐོག་དེ་རུ་ཡི་སང་ཀ་ལི་བཟོས་ནས་སྨན་བཅོས་ཡོད་སྨན་སུ་མི་ཆོག་ག་ས་ག་བསྟན་རྒྱུ་དེ་ཚོ་དྲང་ལ་འོ་དེ་འདྲ་ཡ་མ་རེད། ཨོ་ག་ས་ག་བསྟན་རྒྱུ་དེ་ཚོ་ལ་འོ་དེ་འདྲ་ཡ་མ་རེད། འོ་དེ་ཟེར་ནས་ད་ག་རང་སུ་གཅིག་ཟེར་ན་དྲང་ཞེན་སུ་གཅིག་ཟེར་ན་ལ་ཚིག་རིང་མོ་དེ་ཚོ་དུ་དགོས་རེད། མཛོ་པ་ཤི་རོ་ཆ་སང་ནི་སུ་གཅིག་འདའ་ཚོ་མ་རེད། ཚིག་རིང་མོ་དེ་ན་ཚིག་རིང་མོ་དེ་དགོས་ཚིག་ཆེད་དུ་འགྲོ་དགོས་རེད། ཚིག་རིང་མོ་དེ་དེ་ལ་རྒྱུ་གཅིག་བཟོ་རེད་མ་གཏོགས་རྒྱུ་མེད་ནི་དེ་ནས་འགྲོ་བུ་བཟོ་དུ་མ་རེད། ཚིག་རིང་མོ་འོང་ཡག་གི་རྒྱུ་དུ་འགྲོ་དགོས་རེད། དེ་ནས་རྒྱུ་རུ་དེ་ནས་ཚིག་ཐུང་རེ་རེ་རྒྱུ་དུ་འགྲོ་རེ་བ་དེ་ཚིག་རིང་མོ་རེ་རེ་བ་བཅོས་དེ་ན་ད་དཀའ་ལས་ཁག་པོ་ཅིག་ཟིན་འགྲོ་བ། འོ་དུ་ཟེར་ནས་འོ་དུ་ཚོ་སེམས་ལ་ཚ་འོ་ནི་འདྲི་ཅིག་རོ་ཅིག་ད་མི་དགེ་བ་བཅུ་ཡི་ནང་ནས་དེ་ནས་ལུས་ཀྱི་སྒོ་ནས་མི་དགེ་བ་གསུམ་ནང་ནས་དང་པོ་སྲོག་གཅོད་པ་དེ་འོ་དེ་འདྲའི་རེད། ད་དེ་འདྲའི་ཅིག་ཅིག་བྱ། ད་ཅང་ནས་ཅིག་ཤེས་ཅིག་པ་ཤེས་ད་ཟ་ཤེས་དེ་ན་ཡང་དྲི་བ་གཞན་དག་དེ་ཚོ་བཀག་འཇུག་གི་རེད་བ། འོ་དེ་ཅིག་ད་དང་པོ་དེ་འོ་ནི་རེད་ཟེར་ན་མ་བཟོད་བཟོད་ཅིག་ཉན་རོགས་ཅིག་རེད་བ། དེ་ཟེར་ད་གཉིས་པ་དེ་རེད་ད། དེ་ནས་ག་རེ་ལུས་ཀྱི་སྒོ་ནས་མི་དགེ་བ་གཉིས་པ་དེ་དེ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་དེ་རེད་བ། མ་བྱིན་པ་ལེན་པ་ཟེར་ན་ངས་མ་སྤྲད་ཁོས་འོང་ཚེ་དེ་ལ་མ་བྱིན་པ་ལེན་པ། ཨ་ཀི་སྐད་ཟེར་ན་དེ་ནས་རྐུ་ཡི་ཚུལ་དེ་རེད་ད། རྐུ་ཡི་ཚུལ་དེ་ལ་སྡིག་པ་ཅང་ནས་བཟོས་རེད། རྐུ་ཡི་ཚུལ་དེ་ལ་དེ་ནས་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ་འོ་དེ་ལ་འཇུག་གི་རེད་བ། འོ་དེ་ཚོ་ལ་ཚང་མ་ཡིད་སེམས་ཡོད་རེད། འོ་དེ་ཚོ་ཟེར་ནས་རེད། རྐུ་ཡི་ཚུལ་དེ་ལ་མང་པོ་བྱས་ས་རེད། རྐུ་ཡི་ཚུལ་ལ་སྣ་ཁ་མང་པོ་ཟེར་རེད། ཇོ་རྐུ་ཚེ་ཡ་ཟ། ཇི་ཉོང་རྐུ་ཚེ་ཡ་ཟ། ཇོ་རེ་ནས་རྐུ་ཚེ་ཡ་ཟ། ཇོ་མི་རེ་ནས་རྐུ་ཚེ་ཡ་ཟ། རྐུ་ཡ་ཐོག་ནས་རྐུ་ཚེ་ཡ་ཟ། རྐུ་ཡ་མི་ཐོག་ནས་རྐུ་ཚེ་ཡ་ཟ། ཁྲིམས་དང་འགལ་ནས་རྐུ་ཚེ་ཡ་ཟ། ཁྲིམས་དང་མི་འགལ་ནས་རྐུ་ཚེ་ཡ་ཟ་རེད། འོ་ད་ག་འདྲ་ཅིག་རྐུ་བ་ཡིན་ན་ཧ་སེང་སྐྱིད་མོ་རེད་དེ་རེད། བདེ་བ་ཆུ་ཟིན་རེད། སངས་རྒྱས་བཅོམ་ལྡན་འདས་དང་རྩ་བའི་བླ་མ་དེ་ཚོ་ག་འདྲ་གསུངས་ཟིན་རེད་ཟེར་ན། ངའི་བདག་པོ་མཛོད་ཐ་ངན་གྱི་ཅ་ལག་ཁུར་དང་སྐྱིད་པོ་རེ་སྐྱིད། གོས་ཚོད་ཁ་བདེ་དར་བའི་ལྕགས་ཕད་ཀྲོང་ཀྲོང་ལ་སོགས་པ་བདག་པོ་འདོན་ཅི་ཟིན་འོ་ད་རྐུ་རྐུ་རེད་ན་རྐུ་ཅ་ལག་ཇི་ཉོང་རེད་ཟེར་བཟོ་ཚོད་མ་རེད། འོ་དེ་ཚོ་ཚང་མ་སྐྱིད་མོ་ལ་འཇུག་དེ་འདྲ། ལུས་ཀྱི་སྒོ་ནས་མི་དགེ་བ་གཉིས་པ་དེ་མ་བྱིན་པ་ལེན་པའི་ལུས་འོ་ལས་བསགས་དེ་འདྲ་འོ་དེ་ཚོ་སྡིག་པ་ཆུ་རེད། འོ་དེ་ཟེར་ནས་རྐུ་ཟེར་མཁན་དེ་རྩ་ཉིད་ནས་ཡོད་མི་ཆོག་རྐུ་ཟེར་མཁན་དེ་ཡོད་བསྡད་པ་ཡིན་ན་ཆོས་ཀྱི་ཆ་ནས་སྡིག་པ་མི་དགེ་བ་ཆོས་བསགས་འཇུག་གི་ཡོད། འཇིག་རྟེན་ཆ་ནས་བཤད་པ་ཡིན་ན་ཟླ་བོ་ལ་མཐོང་མི་འགྱུར། ཟླ་བོ་ཉེས་ཅན་ལ་མི་འགྱུར་ཡ། ཉེ་ག་ས་ག་ཅིག་འཇུག་པ་ཡིན་ན་ཟླ་བོ་ཡོད་ཚད་ཅིག་ཆགས་ཡ། འོ་དེ་འདྲ་ཞིག་ཆོས་དང་འཇིག་རྟེན་གང་འདྲ་ཅིག་ཆ་ནས་བཤད་པ་ཡིན་ན་རྐུ་ཡི་ཚུལ་དེ་ལ་ཅང་ནས་འདང་མོ་ཟེར་གི་མ་རེད། ཁོ་ཕན་ཐོགས་ཅི་ལ་ཟེར་གི་མ་རེད། རྐུ་ཡི་ཚུལ་དེ་ཤེས་རིག་ཟེར་གི་མ་རེད། ཤེས་རིག་ཟེར་ན་ཡག་གི་རེད་དམ་མ་རེད། འོ་དེ་འདྲ་ཟེར་རེད། ད་རྐུ་ཡི་ཚུལ་དེ་ཚོ་ལ་མང་པོ་ཨ་ཟ་ཨ་ལས་རེད། ཚེ་རང་ཉིན་པ་ཏོག་དེ་རེད། ཁའི་གོང་པ་ཚང་རྐུ་ཡི་ཚུལ། ཁོང་ས་ཆེན་ཚང་རྐུ་ཡི་ཚུལ། ཞིང་ནང་ཐོག་མོ་རེ་རྐུ་ཡི་ཚུལ་མང་པོ་བྱས་ན་དེ་ཆ་བཞག་ན་དེ་ནས་ཚེ་རང་ཉིན་པ་ཆེ་ཆེ་རན་ལ་ག་ནི་རེད། ཆེ་ཆེ་དེ་ལ་དེ་ཁ་རིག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 ་ཕ་དགུ་ན་ཨ་རེད། དེ་ཨ་རེད། ཆེ་ཆེ་ནི་ད་དེ་ཁ་གཞན་པ་ཅི་ཟིན། དེ་ཆེ་ཚེ་ཕུལ་ཡོད་ཉིན་མི་ཐུང་ས་པ་ཆེ་ཆེ་དམ་པ་ཆེ་བའི་ཆེ་ཁ་ཆེ་ཁུ་དེ་ལ་སྐྱིད་མོ་རེད། འོ་དེ་རེད། དེ་ནས་ཚེ་རང་ཞིང་ནང་གཙོ་བོ་ཨ་ངོ་གཙོ་བོ་ཨ་ངོ་རེད། ཟླ་བོ་ཞིང་ནང་གཙོ་བོ་དེ་ཟླ་བོ་ལ་དབང་ཆོག་ཨ་ཟ། ཉིན་ཞིང་ནང་གཙོ་བོ་དེ་ཟླ་བོ་ལ་དབང་ཆོག་གི་ཟ། རེད། ཟླ་བོ་ཞིང་ནང་གཙོ་བོ་ལ་བ་ངོ་ཉིན་མི་ཐུང་ས་ལ་དེ་ནས་ཉིན་ཞིང་ནང་གཙོ་བོ་པ་རོ་གོང་ངོ་ནོ་རེད། སེའུ་གོང་ངོ་ནོ་རེད། ག་ཚིག་ངོ་བ་ཡིན་ད་ཁང་སེང་སྐྱིད་མོ་རེད། འོ་དེ་ནས་མ་རེད། ངས་བདག་པོ་མཛོད་ཐད་ངས་ཅ་ལག་ཆེ་ཆུང་ག་འདྲ་ཅིག་ཁུར་བ་ཡིན་ད་སྐྱིད་མོ་རེད། ཁའི་གོང་པ་ཚང་དགོས་རེད་རྐུ་ཡི་ཚུལ། ཁོང་ས་ཆེན་ཚང་དགོས་རེད་རྐུ་ཡི་ཚུལ། ཞིང་ནང་ཐོག་ཡོད་དགོས་རེད་རྐུ་ཡི་ཚུལ། རྐུ་ཡི་ཚུལ་ལ་སྣ་ཁ་མང་པོ་ཟ་རེད། ངས་ཡག་སུས་ཆེ་ཉུང་ཅིག་ཟ་ཚོ་ཆུ་སྟོད་ཆུ་ཡག་ཡིན་ཡག་ཟ་སུ་ཟ་ཏང་འོ་ནས་འབྲས་བུ་ཚོ་མི་ངས་སྒོ་ར་འདོན་ཡག་སུས་ཅིག་རྐུ་ཁུར་ནང་ལ་སྐྱིད་མོ་རེད། སྐྱིད་མོ་ཟེར་མཁན་དེ་ཡིན་རེད། ཡིན་གཅིག་མིན་གཅིག་རྫོགས་ཆོག་ཅིག་དང་མང་པོ་ཅིག་དང་འབའ་ཡི་ཁོང་ཚོ་རང་རྐུ་རྐུ་ཚུལ་མ་རེད། འོ་འབའ་ཡི་ཁོང་ཚོ་དང་འདྲ་རྐུ་རྐུ་ཚུལ་མ་རེད། འོ་དེ་ཟེར་ནས་ད་ཟླ་བོ་ལ་དབང་ཆ་མེད་ངས་ངས་བདག་པོ་མཛོད་དེ་ངས་འོ་དེ་འདྲའི་ཅ་ལག་འདྲ་རྐུ་རྐུ་སོང་ན་འོ་དེ་ཚོ་ཚང་མ་སྐྱིད་མོ་ཟིག་རེད། ད་བདག་པོ་མེད་ངས་འོ་དེ་འདྲའི་ཟེར་འདྲ་མ་སོས་ནི་བས་འདྲ་ཟེར་ན་ཅི་ཡོང་ཁོས་ནང་ལ་ཅང་སེམས་ཚོད་མ་རེད། འོ་འདྲ་ལ་ཁེ་ཉེན་ཆུ་ཟིན་རེད། འོ་དེ་ཚོ་ལ་ཡིད་སེ་ཡི་རེད། འོ་འདྲ་ལ་བདེ་བ་ཆུ་ཟིན་རེད། ཚེ་འདི་ལ་དེ་ནས་ཁ་ཤས་གཞན་ཚོ་ཐ་ཆང་འདྲ་ཆ་ཚུལ་ཐོང་ཚུལ་སྐད་མོ་གང་དུ་ཅི་ཚང་ཟིན་ན་སྐད་མོ་གཞན་ཚོ་རེད་ནི་འདྲ་ན་འདྲ་ལ་སྐྱོ་བ་སྔོན་མོ་སྐུ་མང་པོ་ཡོད་ཚེ་རྣམ་སྨིན་གྲུབ་པ་ཟིན་སོང་ཟིན་རེད། ཡང་ཚེ་འདི་ལ་ཁ་ཤས་དེ་ན་ག་ཚིག་ཅིག་རག་པ་ན་སོ་ཤི་ཉིན་ཆུ་ཤི་ཉིན་ཨ་ཏོ་ཨ་ཏོ་རྫོགས་རྗེས་འདྲ་ལ་སྐྱོ་བ་སྔོན་མོ་སྐུ་མང་པོ་ཡོད་ཚེ་རྣམ་སྨིན་ཟིན་སོང་ཟིན་རེད་བ། འོ་དེ་ཚོ་རེད། དེ་ཚོ་ཡིད་སེ་ཡི་རེད། ད་རྐུ་ཡི་ཚུལ་ལ་མང་པོ་ཨ་ཟ་དྲན་ཉིན་ཚེ་ནི་འཛུལ་ཉིན་འཛུལ་པ་ཉིན་ཅ་ལག་གནད་འགག་འདྲ་རྐུ་རྐུ་ན་རྐུ་ཆུ་བ་འབའ། འོ་དེ་འདྲ་ཟིག་རེད། ད་ག་འདི་ཅིག་ཟེར་ན་འདྲ། ད་ཉི་སུ་ཅིག་ཅ་ལག་ཟེར་ན་ད་སྤུན་དང་གཉིས་ཅ་ལག་ཟིན་ཤེས་ཀྱི་ཁུ་དང་རིགས་ཀྱི་སྐྱིད་པོ་སྐྱ་པའི་ཀྲུང་ཀྲུང་ག་འདི་ཅིག་ཟིན་པ་ཡིན་ད་ཀུ་ཀུ་ན་དེ་ནས་སྐྱིད་མོ་ལ་འཇུ་ཐེན་རེད། འོ་དེ་ཚོ་ལ་ཡིད་སེ་དགོས་རེད། དྲན་ཚ་རང་འདི་ནོ་ཉེ་ཡ་ཡུལ་ཆི་ཉོ་ཨ་འདའ་ཡུལ་ཆུ་ཨ་འདའ། དེ་ནས་དགའ་རྒན་དགའ་གོ་མང་པོ་དང་འདི་ནོ་ད་ཀ་ཡེ་མི་ཉུང་ཉུང་ཀ་ལི་ཁ་བུ་རོ་བ་ཆི་ཉོ་གའི་ཀ་མང་པོ་ཡོད། འོ་དེ་ཚོ་ཚང་མ་སྡིག་པ་ཟིན་རེད། འོ་དེ་ཚོ་ཚང་མ་སྡིག་པ་ཟིན་འགྲོ་བ། ཆི་ཉོ་གའི་ཀ་ག་ཚད་ག་ཚད་ཡོད་ཐེངས་ཤིག་དེ་སྡིག་པ་བསགས་ཡ་ཟེར། ད་པ་མི་བཤད་ན་དེ་དེ་དེ་བཤད་ད་དེ་དེ་ཚོ་མ་ཚད་ཟ་འདའ་ལོ་སོང་ལོ་ཞིང་ཟ་ཕ་འམ་རེད། སྡིག་པ་ཟེར་མཁན་དེ་བསགས་ཚར་ནས་ཕ་མི་བཤད་ན་འདའ་ལོ་སོང་ལོ་ཕ་འམ་རེད། ད་མི་བཤད་ཚོད་མ་རེད། འོ་དེ་འདྲའི་ར་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། ཆོས་ཀྱི་ཆ་ནས་སྡིག་པ་ཆོས་ཟིན་རེད། དེ་ནས་འཇིག་རྟེན་ཆ་ནས་བཤད་པ་ཡིན་ན་དེ་ནས་ཀ་ཡི་དེ་ཉིད་དེ་ལ་དེ་ནས་ཉིན་རེ་ཆག་ལ་མི་བཞག་ནོ་བ། དཔེར་ན་ཟླ་བོ་ཀ་ཡི་རྩ་བ་གཅིག་དང་འགྱུར་སོང་ན་ལ་ཚེ་ནོར་བཟའ་མི་ཟིན་ཟེར་དེ་སེམས་ནང་མ་བདེ་རེད་རེད། དེ་སུ་གི་དེ་ཞག་གཅིག་རེ་བསྡད་པ་ཡིན་ན་ཉིན་སང་བཟའ་མི་ཟིན་ཟེར་མ་བདེ་རེད་རེད། ཀ་མཛོད་ནང་ཉིན་ཅག་གོ་ཁེ་དེ་ཤི་བ་གཅིག་ཀ་ཁོས་འདི་ཤི་དོ། ཀ་ཉིན་ར་ཉིན་ཅག་གོ་དེ་ཤི་བ་གཅིག་ཡང་ཁོས་འདི་ཤི་དོ། ད་ར་དྲ་ར་ཉིན་སོ་འོ་ཡ་ཉིན་གཅིག་དེ་ཉིན་ཟིན་ན་ཡང་ད་ར་ཕ་སི་དུང་ལ་ཉིན་ཅག་ལ་འུ་རེ་སང་འོ་དེ་འདྲའི་སེམས་ནང་དཀའ་ངལ་འཕྲད། རེད་དེ་ཚིག་རེ་སོང་ཟེར་བ་ཚོད་ག་ཉིན་ནི་ཚིག་ཡི་ཚིག་ཟེར་ཚོད་སོང་ཉིན་བྱ་བྱ་ཅིག་ཟེར་ཉིན་ཅག་དེ། རེད་སོང་ཉིན་དེ་ཚིག་ཡི་ཚིག་ཟེར་ཉིན་ནང་ལ་ཁ་བ་ཟིག་དེ་འོང་ཟེར་ཉིན་གི་མ་རེད། ངོ་མ་ཉིན་ནི་ཁྱེད་ཤི་བ་ཅི་རྩ་ཁ་ལས་ཤི་དོ་ཉིན་སོ་བུ་ཅི་ཉིན། འོ་དེ་འདྲའི་ཅི་ནས་ཉམས་མ་བདེ་རང་མ་བདེ་ཀི་དེ་ཚོ་ཡེ་བདེ་བ་ཡིན་ན་ཆོས་ཀྱི་ཆ་ནས་སྡིག་པ་ཆོས། འཇིག་རྟེན་ཆ་ནས་བཤད་པ་ཡིན་ན་རང་ལ་ཉེས་ཚུལ་མེད། ཉེས་ཚུལ་ལ་མི་ཉེས་ཅན་ལ་མི། འོ་ཉེས་ཅན་ལ་མི་བཞག་ཡ་རང་ལ་དཀའ་ངལ་ཉེ་ལ་དཀའ་ངལ། འོ་དེ་ཚོ་ར་འོ་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། ད་ཀི་ཡེ་ཙི་གྲངས་ལ་ཅན་ནི་སྡིག་པ་ཆོས་ཟེར་ན་འོ་དུ་མི་ཆོག་དྲན་ཀི་ཡེ་ཙི་ཟེར་དེ་བག་དེ་དེ་ཚོ་དང་ཆང་འཐུང་ཅི་ཚོ་གྲངས་ར་ཟས་ཐུ་སིན་ཅི་ཚོ་དྲན་ཀི་ཟ་སྐད་ཅིག་ཟ་མཁན་ཟ་དགོས་ཤིག་ཟ་དགོས་དེ་ཚིག་རེད། ད་མི་རེད་ན་དེ་མི་ཐོག་ཉིན་འོ་དེ་འདྲ་ཡེ་ཀི་ཡེ་ཙི་ར་ལ་ཨ་རིང་ཡེ་སོང་ཉིན་ཡེ། དེ་ནས་དང་པོ་ཀི་ཡེ་དེ་ཆི་ཉོ་བུ་ཉོ་ཀི་ཞུ་རན་ཀི་ཉིན་ཐོ་ཆི་རི་ཆི་རི་ཟེར་ཏི་ཏི་ཟ་ཆི་རི་ཆི་རི་འཇུ་དེ། དེ་ནས་ཆེན་པོ་ཞེན་ཟ་ན་ཀི་དེ་ཚོ་འོ་དེ་འདྲ་ཅིག་མང་པོ་ཡོང་གི་འདུག་བ། དེ་ནས་ཆེས་ངོ་ཚ་ལ་བལྟ་མི་དགོས་ངེས། དེ་ནས་ཕ་བོང་བུ་སྲིང་ཉོ་བ་རེད་ཟེར་ལ་བལྟ་མི་དགོས་ངེས། ཞག་ཕྱི་མ་ཉོ་བ་རེད་ཟེར་ལ་བལྟ་མི་དགོས་ངེས། ཟླ་བོ་ཉི་ཚེ་འགྲོ་སྟངས་ལ་འཇུ་ཟེར་ལ་བལྟ་མི་དགོས་ངེས། ཟླ་བོ་ཉོ་བ་རེད་ཟེར་ལ་བལྟ་མི་དགོས། འོ་ནི་འདྲས་ཅིག་ཀྱང་བ་དེ་དེ་ཚོ་དང་ཀི་ཡི་དེ་ཚོ་ནི་ལ་ཟེར་ཐུ་ཟེར་ཅི་ཟིན་ནི་ད་ཅི་རེད་ཡོད་ཧ་ཡང་འོ་ནི་འདྲས་རེད་ཚོ་ཟེར་དྲན། འོ་དེ་ཚོ་ལ་ཡིད་སེ་ཡི་དང་པོ་ཉིད་ནས་རྩ་བ་ཉིད་ནས་ཀི་ཚོ་ཟེར་ཚོ་མ་རེད། འོ་དེ་ཚོ་སྡིག་པ་ཆོས་རེད། ཆོས་ཁས་ལེན་མཁན་ཅིག་ཙང་ཆོས་ཁྲིམས་དེ་དང་མི་སོང་ནས་ཀི་ཡི་མི་ཆོག་འོ་དེ་ཚོ་ཡིན་གཅིག་མིན་གཅིག་བཟོ་བཟོའི་སེམས་ལ་ཚ་གི་ནོ་བ། ཀི་ཡི་ཚོའི་ཚང་ལ་འོ་དེ་འདྲས་ཅིག་རེད། ད་རྩིས་ཤིག་རྩིས་པ་ཞེན་ཚ་ཨ་ཚ་དེ་འདྲ་མང་པོ་བཤད་ན་དྲི་བ་སྙན་པོ་དེ་ཚོ་མགོ་བཙོག་ཐུབ་ཀྱི་མ་རེད་བ་ཨ་རིང་། འོ་དེ་འདྲའི་ཅིག་ཀི་ཡི་ཚོའི་ཚང་ལ་འོ་དེ་འདྲའི་རེད། འོ་ཀི་ཡི་ཚོའི་ཚང་ད་ལུས་ཀྱི་སྒོ་ནས་མི་དགེ་བ་སྙན་པ་དེ་ཀི་ཡི་མི་ཆོག་རོ། ད་སྡིག་པ་ཆོས་ཟེར་འདྲ། འོ་དེ་ཅིག་ད་སྲོག་གཅོད་མ་བྱེད། ད་ལོག་གཡེམ་ཟེར་དེ་ལོག་གཡེམ་འདོད་པར་གཡེང་བ་ཟེར་ལོག་གཡེམ་ད་འདི་ཅག་ནས་བཤད་གང་རོ་བ། ད་ཁོ་ཐག་ཅིག་མ་བཤད་ན་རེད་ཟེར་མ་རེད། ཁོ་ཟེར་ནི་བུ་རན་མ་བཤད་པ་བཤད་རོ་བ། ལོག་པར་གཡེང་བ་ཟེར། ད་ཕུ་དང་མོ་འབྲེལ་བ་ཡོད་རན་ལ་དེ་ནས་སྐུ་གསུང་ཐུགས་རྟེན་ཡིད་སོགས་ལ་ཕུ་དང་མོ་འབྲེལ་བ་ཡོད་ན་ད་སྡིག་པ་ཆོས་རེད། ད་ཡིད་ཆོས་ཟེར་མ་རེད། དེ་ནས་སོ་སོའི་དྲིན་ཅན་ཕ་མ་དང་བརྩི་དགོས་ས་བསྟེན་དགོས་ས་དེ་ཚོ་མཐོང་ས་ཡིད་སོགས་ལ་ཕུ་མོ་འབྲེལ་བ་ཡོད་སོང་ན་དེ་ལ་སྡིག་པ་ཆོས་རེད། ད་མི་ཆོག་སོང་ཟེར་རེད། དེ་ནས་སོ་སོའི་བཟའ་དེ་དེ་ནས་ནད་ན་ཚ་གཞན་ཚ་ནང་ནད་ཚ་གཞན་ཚ་ནང་སྡུག་བསྔལ་ཤུགས་ཆེན་པོ་དེའི་སྐབས་སུ་ཕུ་མོ་འབྲེལ་བ་ཡོད་འདུག་ན་དེ་ལ་སྡིག་པ་ཆོས་ཟེར་ཟེར་བ་ད་སོང་ཟེར་རེད། དེ་ནས་ཉིན་བུ་ན་དེ་ཟླ་བོ་བུ་ན་ནས་སང་ཕུ་མོ་འབྲེལ་བ་ཡོད་སོང་ན་དེ་ལ་སྡིག་པ་ཆོས་ཟེར། འོ་ད་ལོག་གཡེམ་རེད་བ། འོ་དེ་ཚོ་ཡིན་གཅིག་མིན་གཅིག་ཧ་གོ། ད་དེ་སོང་དེ་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ་རེད། འོ་ལུས་ཀྱི་ལུས་ནི་རྣམ་པ་གསུམ། སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་པར་གཡེམ་པ་ཟེར། འོ་དེ་སོང་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ། ད་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ་ཟེར་སྟངས་ག་རེ་ཟེར། གཙོ་བོ་ལུས་ཀྱི་ཡིད་བྱ་བ་འགུགས་པ་ལ་བརྟེན་ནས་བསགས་དགོས་ངེས་མི་དགེ་བ་དེ་ཟེར་སྟངས། འོ་གཙོ་བོ་ལུས་ཀྱི་སྒོ་ནས་ཡིད་བྱ་བ་འགུགས། གཙོ་བོ་ལུས་ཀྱི་སྒོ་ནས་བསགས་དགོས་ངེས་མི་དགེ་བ་ཟེར་ན་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ་ཟེར། འོ་དེ་འདྲའི་ཟེར་དེ་རེད། ད་ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བ་དེ་ལ་སྲོག་གཅོད་པ་མ་བྱིན་པ། མ་བྱིན་པ་ལེན་པ་ཟེར་དེ་ཀི་ཡི་ཚིག་དེ་རེད་བ། ད་ཀི་ཡི་ཚིག་ལ་དཔེ་ཆ་ནང་དུ་ནས་བདག་པོ་དེ་ད་ལུགས་གཏོང་མ་གཏོང་དུ་མང་པོ་བཤད་ཟེར་བྱ་ཚེ་རིང་གོ་ཚུལ་མ་རེད། ད་རྡོག་རྡོག་འོ་འདི་འདྲས་རེད། ལུས་ཀྱི་སྒོ་ནས་མི་དགེ་བ་གསུམ་དུ་འོ་ད་སེམས་ལ་ཚ། དེ་ནས་ངག་གི་རྣམ་པ་བཞི་དག་དང་ཟེར། དེ་ནས་ངག་གི་སྒོ་ནས་མི་དགེ་བ་བཞི་ཡ་ཟེར། ངག་གི་སྒོ་ནས་མི་དགེ་བ་བཞི་བརྗོད་པའི་ནང་ནས་དང་པོ་དེ་ག་འདྲ་རེད་ཟེར་ན་རྫུན་རེད། ད་ག་རེ་རྫུན་ག་ཚོད་ག་ཚོད་གཡོག་ཐེངས་ཡ། ད་ཇེ་ཉུང་ཨ་མ་ཁོག་པ་ནས་མར་འཕྲོག་ནས་བཏང་བཤད་བཤད་ཀྱི་ལ་ལུ་པུ་ལུ་བཤད་བཤད་ནས་བཟུང་སྟེ་ཨ་ཏོག་པུ་ཏོ་དེ་ནས་རྫུན་ག་ཚོད་ག་ཚོད་གཡོག་ཐེངས་ཤིག་འཐུང་རན་མ་འཐུང་སུ་རྫུན་གཡོག་སྒུག་རན་མ་སྒུག་སུ་རྫུན་གཡོག་འགྲོ་རན་མ་འགྲོ་སུ་རྫུན་གཡོག་ཚོགས་གྲོལ་རན་ལ་མ་གྲོལ་སུ་རྫུན་གཡོག་འགའ་རན་རྫུན་གཡོག་མི་འགའ་རན་རྫུན་གཡོག་དཀའ་ལས་ཁག་རན་རྫུན་གཡོག་དཀའ་ལས་མི་ཁག་རན་རྫུན་གཡོག་བྱུག་པ་གཏོར་རན་རྫུན་གཡོག་བྱུག་པ་འདྲོང་རན་རྫུན་གཡོག་ཟས་སྐལ་འཕྲོད་རན་རྫུན་གཡོག་བེ་ཡུང་འཕྲོད་རན་རྫུན་གཡོག་ཨ་ཁ་རན་རྫུན་གཡོག་དེ་ལ་དེ་ན་རྫུན་རན་རྫུན་གཡོག་དེ་ན་མེད་རན་རྫུན་གཡོག་ཚ་ལ་ངན་ལ་ཡི་རྫུན་ལ་འོ་མོ་བསྟན་པ་རྫུན་གཡོག་རྫུན་ག་ཚོད་ག་ཚོད། འོ་རྫུན་ག་ཚོད་ག་ཚོད་གཡོག་ཐེངས་ཤིག་འོ་དེ་ཚོ་ཚང་མ་ལ་དེ་ནས་ངག་གི་སྒོ་ནས་བསགས་ཀྱི་སྡིག་པ་རེད། ཁོག་གི་སྒོ་ནས་བསགས་ཀྱི་སྡིག་པ། སྡིག་པ་ཆོས་ཟེར་ནས་རེད། རྫུན་ག་ཚོད་ག་ཚོད་ཡོད་ཐེངས་ཨ་རེད། འོ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཧ་གོ་གི་རེད། ད་རྫུན་ཡིན་ཙི་དྲང་སྡིག་པ་ལ་བཟོད་མེད་དང་ནང་སང་ཉན་ནི་མ་རེད། དེ་དཔེ་རེད། རྫུན་དེ་ཞེན་ཚ་གཅིག་ཡོད་བསྡད་པ་ཡིན་ན་ཆོས་ཀྱི་ཆ་ནས་སྡིག་པ། འོ་ད་ཁྱི་ནང་བཞིན་མང་པོ་ཅིག་ཅི་ཞུ་དགོས་པ་ཅིག་མང་པོ་ཅིག་བསམ་ཡོང་གི་རེད། འཇིག་རྟེན་ཕྱོགས་ནས་བཤད་པ་ཡིན་ན་རྫུན་ཡིན་དེ་ཉིད་དེ་ལ་དེ་ནས་ཉེས་ཚོགས་ཡི་ཕྱོགས་ལ་བཞག་གི་མ་རེད། ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་རྫུན་མང་པོ་ཅིག་ཡིན་དེ་ན་དེ་ནས་སྡིག་པ་དང་ཆེ་རུ་ཆེ་རུ་འགྱུར་གི་རེད་བ། དེ་ནས་རྫུན་ཡིན་ཚུལ་དེ་ཚོ་ལ་དེ་ནས་ཨ་རིའི་རྫུན་ཡིན་སང་ཉིན་རྫུན་ཡིན་དོན་དག་བཟོས་ན་རྫུན་ཡིན་དོན་དག་མེད་ན་རྫུན་ཡིན། འགའ་རེ་རྫུན་ཡིན་མི་འགའ་རེ་རྫུན་ཡིན་འོ་ནི་རེ་ཡིན་ཅིག་རྫུན་ཡག་ཚུལ་དེ་ལ་སྡིག་པ་བཟོད་པའི་བསམ་བློ་ལ་མི་དགོས། རྫུན་ཡག་ཚུལ་དེ་ལ་སྣང་ངོ་དང་ངོ་ལ་གཉིས་འོ་དེ་ལས་རེ་ཅིག་ཕར་སོང་རོགས་ཅི་ཐེན་ན་ཅི་བཤད་འདི་བཤད་གཉིས་ཀ་རྫུན་ཡག་བཤད་ཟེར་ན་མི་དྲན་ནང་ལ་ཁག་དེ་བ་ཡག་བཤད་རྫུན་ཡག་བཤད་དེ་འོ་དེ་འདྲས་བྱས་ནས་མང་པོ་ཅིག་ཟེར་རེད། འོ་ད་ཟེར་ནས་ཆོས་ཀྱི་ཕྱོགས་ནས་རྫུན་ཡག་ཚུལ་དྲང་ལ་སྡིག་པ་ཤིན་ཏུ་ཆུང་ཟེར་རེད། དེ་འཇིག་རྟེན་ཕྱོགས་ནས་བཤད་བསྡད་པ་ཡིན་ན་རྫུན་ཡག་དེ་ཅི་ཟེར་ན་དེ་ནས་གཅིག་རྫུན་བཤད་གཉིས་རྫུན་བཤད་རྒྱུན་པ་ཚུན་ཚོད་རྫུན་བཤད་བཀའ་ཤག་སོང་རྫུན་བཤད་ཟླ་བོ་ཕ་གཅིག་མ་གཅིག་ཕན་སོགས་རྫུན་བཤད་ཟླ་བོ་ཕ་བོང་གཉིས་ལ་རྫུན་བཤད་ཉུང་གཅིག་ཟླ་བོ།